རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་གཅིག་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་དུ་ཆེས་ཉེ་བར་མཁོ་བའི་གི་ཨ་ནི་བརྗོད་པ་འདི་འདྲའི་ཐུང་ཐུང་ཁ་ཤས་ཅིག་མཉམ་དུ་སྦྱོང་ཡ་ཡིན། ཨོ་ད་ང་ཚོ་གཤམ་ལ་སྦྱོང་ཡ་འདི་ག་རེ་རེད་ཞུས་པ་ཡིན་ན། ཁ་སྔོན་ལེ་ཚན་ནང་དུ་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། 你好། 你好吗། ང་ཚོ་སྦྱངས་པ་རེད་བ། འདི་ཡིན་དུས་ཙམ་པ་ད་你ཟེར་ཡ་ཅིག་དང་པོ་དེ་ག་འདྲས་བྱུང་བ་རེད་ཟེར། ད་你ག་རེ་དོན་ག་རེ་གོ་གི་ཡོད་རེད་ཟེར་དུས། ད་ང་ཚོ་ད་རེས་འདི་སྦྱང་ཡ་ཡིན་ད། 你ཟེར་བ། ཁྱེད་ཟེར་གྱི་ཡོད་རེད་བ། ནི་དང་པོ་ཁྱེད་སྔོན་ལ་ག་རེ་ང་ཚོ་ང་ཟེར་ཡ་ཅིག 我། 我། ང་། 你ཁྱེད། ད་ག་ནང་བཞིན་ག་རེ་他ཟེར་བ་མི་གསུམ་པ་ཅིག་རེད་བ། 他ཟེར་ན་ཁོང་། འོ་འདི་འདྲ་བྱས། 你ཟེར་ན་ཁྱེད། 我ཟེར་ན་ང་། 他ཟེར་ན་ཁོང་། འོ་འདི་གསུམ་འདི་དང་པོ་ང་ཚོ་སྦྱང་དགོས་ཀྱི་ཡོད་རེད། ཨ་ནི་ད་你ཟེར་ཁྱེད་ཡིན་ན་ད་ཁྱེད་ཚོ། ང་ཚོ། ཁོང་ཚོ། འོ་ཟེར་ན་ད་ང་ཚོ་ག་འདྲས་རྒྱ་སྐད་ལབ་དགོས་ཀྱི་ཡོད་རེད་ཟེར་ན། འོ་དང་པོ་འདི་ལ་ང་ཚོ་ཟེར་དུས་ག་རེ། 我们། 我们། ང་ཚོ། དེ་ནས་ཁྱེད་ཚོ་ལ། 你们། 你们ཟེར་བ་ཁྱེད་ཚོ་བྱས། ཨ་ནི་ཁོང་ཚོ་ལ། 他们། 他们། འོ་འདི་གས་གསུམ་ད། 我们ཟེར་ན་ང་ཚོ། 你们ཟེར་ན་ཁྱེད་ཚོ། 他们ཟེར་ན་ཁོང་ཚོ། འོ་འདི་འདྲ་བྱས་རེད་བ། ཨ་ནི། 我། 你། 他རེད་བ། ང་། ཁྱེད། ཁོང་བྱས་ར། ད་ག་ནང་བཞིན་我们། 你们། 他们། འོ་འདི་འདྲ་ང་ཚོ། ཁྱེད་ཚོ། ཁོང་ཚོ། འོ་འདི་འདྲ་ཅིག་ད་གང་ལྟར་ཀྱང་འོ་འདི་འདྲ་གསུམ་ཅིག་ཡོད་རེད། འོ་འདི་ཅིག་སྦྱང་ཡ་བྱས། དེ་ནས་ང་ཚོ་他དང་ར་他们ཟེར་ཡ་ཅིག་ཁོང་དང་ཁོང་ཚོ་གཉིས་ལ་འདི་ང་ཚོ་སྐད་འདི་ད་ག་རང་རེད། རྒྱ་སྐད་ཐོག་ནས། ཡིན་ནའི་ཡི་གེའི་ཐོག་ནས་ཡང་ཕོ་དང་མོ་དབྱེ་བ་འབྱེད་ཡ་ཡོད་རེད། འདི་ཡི་གེའི་ཐོག་ནས་འགྲོ་གི་ཡོད་རེད་ར། ཁོང་ཚོ། ཁོ་མོ་ཟེར་ཡ་ཅིག་ར། ཁོང་། ཁོ་མོ་ཟེར་ཡ་ཅིག་འོ་ད་ཕོ་དང་མོ་གི་ཡི་གེ་ཡིག་གཟུགས་ཀྱི་སྒོ་ནས་ཁྱད་པར་ཅིག་ཡོད་རེད། འོ་འདི་བྱས། ད་འདི་རྗེས་ལ་ཡ་ད་ང་ཚོ་ག་རེ་བྲིས་ཀྱི་ཡོད་རེད། ད་མི་ཕ་རོལ་པོ་ལ་ནམ་རྒྱུན་སྐད་ཆ་ཞིག་བཤད་དུས་ཙམ་པ། ཨ་ནི་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད་ཟེར་བ། བཀའ་འདྲི་ཞུ་རྒྱུར་ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད། ཡང་ན་མཚན་ལ་ག་རེ་ཞུ་གི་ཡོད་ཟེར་དུས་ཙམ་པ་ག་རེ་རྒྱ་སྐད་ལ་ག་འདྲ་ལབ་དགོས་ཟེར་ན། 请问རེད་བ། བཀའ་འདྲི་ཞུ་རྒྱུར། 你叫什么名字། 你叫什么名字རེད་བ། ཁྱེད་ཀྱི་མིང་ལ་ག་རེ་ཟེར་གྱི་ཡོད། བཀའ་འདྲི་ཞུ་རྒྱུར་ཁྱེད་ཀྱི་མིང་ལ་ག་རེ་ཟེར་གྱི་ཡོད་ཟེར་ན། 请问你叫什么名字། བཀའ་འདྲི་ཞུ་རྒྱུར་ཁྱེད་ཀྱི་མིང་ལ་ག་རེ་ཞུ་གི་ཡོད། འདི་ཟེར་གྱི་ཡོད་རེད། 请问ཟེར་ན་བཀའ་འདྲི་ཞུ་རྒྱུར་བྱས། 你叫什么名字ཟེར་ན། ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད། ག་རེ་འབོད་ཀྱི་ཡོད་ཟེར་བ། 叫什么名字ཟེར་ན་ང་ཚོ་མིང་ཟེར་གྱི་ཡོད་རེད། འདི་བྱས། ཨ་ནི་ལན་རྒྱབ་དུས་ཙམ་པ་ད། 我叫ཟེར་བ་རེད་བ། 你叫什么名字ཟེར་ན་ཁྱེད་རང་མིང་ལ་ག་རེ་ཟེར་གྱི་ཡོད་ཟེར། 你叫ཟེར་རེད་བ། ཨ་ནི་ལན་རྒྱབ་དུས་ཙམ་པ་我叫། ངའི་མིང་ལ་རེད་བ། ཟེར་གྱི་ཡོད། ག་རེ་ཟེར་གྱི་ཡོད། 我叫扎西། 我叫扎西། ངའི་མིང་ལ་བཀྲ་ཤིས་ཟེར་གྱི་ཡོད། འོ་དེ་འདྲ་ཅིག་རེད། ཡ་ད་མཉམ་དུ་ཡིན་ད། 你叫什么名字？我叫扎西。ཡང་ན། 请问你叫什么名字？ བཀའ་འདྲི་ཞུ་རྒྱུར་ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད། ངས་ལན་ག་རེ་རྒྱག་གི་རེད། 我叫扎西。 འོ་དེ་འདྲ་ཅིག་རེད་ར། འོ་ད་དེའི་རྗེས་ལ་ཡ། ཁྱེད་རང་ག་པར་འགྲོ་གི་ཡིན་རེད་བ། ཁྱེད་རང་ག་པར་ཕེབས་ཀྱི་ཡིན་ཟེར་ཡ་དེ་ལ་ད་ང་ཚོ་ག་རེ་ལབ་དགོས་ཀྱི་ཡོད་རེད། དེ་རྒྱ་སྐད་ཐོག་ལ། 你去哪里？你去哪里？རེད་བ། 你去哪里？ཁྱེད་རང་ག་པར་འགྲོ་གི་ཡིན་རེད་བ། ཨ་ནི་ང་ཚོས་ཕར་ལན་ག་རེ་རྒྱག་དགོས་རེད། ད་དཔེར་ན། 我去上学། ང་སློབ་གྲྭར་འགྲོ་གི་ཡིན་ཟེར་བ། 上学ཟེར་ན་སློབ་གྲྭ་ར། སློབ་གྲྭ་ཚོགས་པ། ཨོ་ང་སློབ་གྲྭར་འགྲོ་གི་ཡིན་ཟེར་གྱི་རེད་བ། 我去上学། ཨོ་ཡང་ན། 我去ག་རེ། 看电影。去看电影。 ཨོ་གློག་བརྙན་ལྟ་ག་འགྲོ་གི་ཡིན་ཟེར་རེད་བ། ཨ་ནི་ད་ག་ནང་བཞིན་བྱས་ཀྱི་ཡང་། ཨོ་ 我去吃饭。རེད་བ། 我去吃饭。 ཨོ་ཁ་ལག་ཟ་ག་འགྲོ་གི་ཡིན་ཟེར་བ། 去ཟེར་ན་ཕྱིན་པའི་ཕྱིར་ར་འགྲོ་གི་ཡིན་ཟེར། 吃ཟེར་ན་ཟ་བའི་དོན། 饭ཟེར་ན་ཁ་ལག་ཁ་ལག་ཟ་ག་འགྲོ་གི་ཡིན། ཨ་ནི་གོང་དུ་ག་རེ། 去看电影ཟེར་ན། 看ཟེར་ན་ལྟ་བའི་དོན་བྱས། 电影ཟེར་ན་ཨ་ནི་གློག་བརྙན། གློག་བརྙན་ལྟ་ག་འགྲོ་གི་ཡིན། ཨོ་དེ་འདྲ་ཅིག་ཨོ་ད་དེ་ནས་ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡོད་ཟེར་གྱི་ར། ང་ཚོ་ནམ་རྒྱུན། ཨོ་ད་འདི་རྒྱ་སྐད་ལ་ག་རེ་ཟེར་དགོས་ཟེར་ན། 你ཟེར་ན་ཁྱེད་རེད་བ། 你在干什么？你在干什么？ ཁྱེད་རང་ག་རེ་བྱེད་ཀྱི་ཡོད། 你་ཟེར་ན་ད་གིན་ང་ཚོ་སྔོན་ལ་ཞུས་པ་ནང་བཞིན་བྱས་ཁྱེད། 在་ཟེར་ན་ཡོད་པ་དང་བྱེད་པའི་དོན་ལ། 干什么་ཟེར་ན་ག་རེ་བྱེད་ཀྱི་ཡོད། རེད་བ། 你在干什么། ཁྱེད་རང་ག་རེ་བྱེད་ཀྱི་ཡོད། དེ་ནི་ངས་ལན་ག་རེ་རྒྱག་གི་རེད། 我在看书། ཨོ། ང་དེབ་ལྟ་བཞིན་པ་ཡིན། རེད་བ། ཡང་ན། 我在学习། སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་དེའི་རྗེས་ལ་ཡང་ན། ག་རེ། 在看电视། 在看电视། ཨོ། 在看་ཟེར་ན་ལྟ་གི་ཡོད་ཟེར་བ། ག་རེ་ལྟ་གི་ཡོད། ཨ་ནི་ང་ཚོ་电视། 电视་ཟེར་ན་བརྙན་འཕྲིན། བརྙན་འཕྲིན་ཟེར་གྱི་རེད། བརྙན་འཕྲིན་ལྟ་གི་ཡོད་ཟེར་བ། ཡང་ན། 我在吃饭། ཨོ། ཁ་ལག་ཟ་གི་ཡོད། ར། ང་ཁ་ལག་ཟ་གི་ཡོད་ཟེར་ཞིག་ཡང་ན། 在喝水། ར། ཆུ་འཐུང་གི་ཡོད། 在喝水། ཨོ། དེ་འདྲ་བྱས། ཡང་ན་ཁ་པར་རྩེ་གི་ཡོད་ཟེར་ན། 我在玩手机། 在玩手机། ཨོ། ཁ་པར་རྩེ་གི་ཡོད། ཨོ། དེ་འདྲ་ཅིག་ད་ང་ཚོ་ནམ་རྒྱུན། ཨོ། ག་རེ་ཟེར་དགོས་རེད། བེད་སྤྱོད་ཆེ་བའི་གི་རིགས་ད་དེ་འདྲ་གི་ཚིག་ཐུང་ཟེར་ན་མི་འདུག་བརྗོད་པ་དེ་འདྲ་ཐུང་ཐུང་ཅིག་ཨོ། དེ་ཚོ་ང་ཚོ་ཤེས་རྒྱུ་གལ་ཆེན་པོ་རེད། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཆོག་པ་ཞུ།